འོ་ལགས་སོ། ད་འདི་འདྲ་ཡིན་དུས་ཙང་ལ་ཡ་ད་ད་རེས་ང་ཚོ་འཛིན་གྲྭ་བརྒྱད་པ་ཚོར་ད། ད་འཛིན་གྲྭ་བརྒྱད་པ་ཚོ་ཁ་སང་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན་ཤོག་གྲངས་དེ་གཟིགས་ཤོག་56ནང་དེ་རྗེས་འཇུག་དོན་གྱི་འཇུག་ཚུལ་ཟེར་འདི་གང་ནས་དང་པོ་དེ་བར་དུ་ཕྱིན་ཚར་བ་ད་དེ། དཀའ་གནད་གསལ་བའི་མེ་ལོང་ལས། གཉིས་པ་དོན་ལ་གཉིས་ཡོད་པའི་སྔ་མ་གང་ལྟར་འགྱུར་བ་དང་རྗེས་འཇུག་གང་ལ་ཞུགས་པའི་མིང་དེ་བདག་གཞན་སོགས་དང་ཕལ་ཆེར་མིང་དེ་སྔོན་འཇུག་གི་ནུས་པར་སྦྱར་ནས་རྟོགས་པ་ཆགས་ས་དེ་ཕྱིན་ཚར་ཡིན་པ་ང་ཚོ། འོ་ད། མང་པོ་ཞེ་པོ་ཅིག་སྔོན་འཇུག་གི་ནུས་པ་ལ་བརྟེན་ནས་ནི་རྗེས་འཇུག་ཞུགས་སའི་སྔོན་འཇུག་གི་ནུས་པ་ལ་བརྟེན་ནས་འདི་བདག་རེད་དོ་གཞན་རེད་དོ། དུས་གསུམ་ནང་ནས་དུས་འདས་པ་རེད་དོ་མ་འོངས་པ་རེད་དོ། ད་འདི་ནང་བཞིན་གྱི་ཅིག་ད་ལྟ་བ་རེད་དོ། འདི་ནང་བཞིན་གྱི་བྱ་བྱེད་ལས་གསུམ་རེད་ཅིག་ག་རེ་རེད་དོ། དེ་ག་ཚང་མ་སྔོན་འཇུག་གི་ནུས་པ་ལ་བརྟེན་འགྲོ་གི་རེད་ད་ས་དེ་དང་པོ་ཆགས་རེད། ད་ད་རེས་ག་འགྲོ་གི་རེད་ཟེར་ན་ཕྱི་མ་ཇི་ལྟར་འགྱུར་བ་ནི་ས་ད་ད་འོ། དོན་ལ་གཉིས་ཡོད་རེད་བ། སྔ་མ་གང་ལྟར་འགྱུར་བ་དང་ཕྱི་མ་གང་ལྟར། སྔ་མ་དེ་ག་རེ་ཟེར་ན་སྔོན་འཇུག་གི་ནུས་པ་ལ་བརྟེན་ནས་བདག་གཞན་དུས་གསུམ་སྟོན་གྱི་རེད་ས་དེ་ཁ་སང་ཕྱིན་ཚར་ཡིན་པ། ད་ཕྱི་མ་དེ་ལ་ག་རེ་འདུག་ཕྱི་མ་དེ་ལ་ཡ་དེ། ད་ཕྱི་མ་དེ་དེ་ཟེར་ཤོག་ཕྱི་མ་ཇི་ལྟར་འགྱུར་བ་ནི། ད་ཕྱི་མ་དེ་ག་འདྲས་འགྲོ་གི་རེད་ཟེར་ན། ད་དེ་དེ་ཟེར་ཤོག་དེ། སྔ་མ་དེ་ཁ་སང་ཕྱིན་ཚར་བ་རེད། སྔ་མ་ག་རེ་ཕྱིན་པ་རེད་ཟེར་ན་སྔ་མ་སྔོན་འཇུག་གི་ནུས་པ་ལ་བརྟེན་ནས་འགྲོ་གི་རེད་ད་ཟེར་བ། ད་ཕྱི་མ་དེ། གཉིས་ཡོད་པའི་ནང་དོན་ལ་གཉིས་ཡོད་པའི་ནང་ནས་སྔ་མ་ཕྱིན་ཚར་བ་རེད། ད་ཕྱི་མ་འགྲོ་གི་རེད་ད། ཕྱི་མ་ཇི་ལྟར་འགྱུར་བ་ནི། རྗེས་འཇུག་ཕོ་ཡིག་ཕོ་ཡིག་གིས། རྗེས་འཇུག་ཕོས། ཕོ་ཡིག་གིས། མིང་མཐའ་གཞན་དྲངས་དེ་བཞིན་ཕོས་ཕོ་དྲངས་པ། ད་འདིའི་སྐབས་དེ་ད་ཡིན་གཅིག་མིན་གཅིག་མིང་གཞིའི་རྟགས་དེ་བས་ཤེས་དགོས་རེད་ད། རྗེས་འཇུག་ཕོ་དང་དེའི་མིང་མཐའ་ཕོ་རེད་འདུག་ན། རྗེས་འཇུག་ཕོ་དེ་ལས་མིང་མཐའ་ཕོ་དེ་དྲངས་སོང་ན་ཕོས་ཕོ་དྲངས་པ་ཟེར་རེད། འོ་ཡ། ད་དང་པོ་དེ་ང་ཚོ་འདི་ནས་མར་ཨ་ལས་ཉལ་འདི་གཅིག་ཀློག་ཨ་ནི་ངས་དཔེར་བརྗོད་རེ་སྤྲད་འོང་། འདི་ནས་ཧ་གོ་རེད། རྗེས་འཇུག་ཕོ་ཡིག་ཕོ་ཡིག་གིས་མིང་མཐའ་གཞན་དྲངས་དེ་བཞིན་དུ། མོ་ཡིག་མོ་ཡིས་མིང་མཐའ་དྲངས། མོས་མོ་དྲངས་པ། མ་ནིང་གིས་ནི་མ་ནིང་དྲངས། རྗེས་འཇུག་མ་ནིང་གིས་མིང་མཐའ་མ་ནིང་དྲངས་པ། དེ་ཚོ་ལ་ག་རེ་ཟེར་རེད། དེ་རྣམས་རྟགས་མཚུངས་འདྲེན་པར་ཚུལ་ཏེ་ཟེར། དེ་གའི་རྟགས་འདྲེན་པར་རྟགས་མཚུངས་འདྲེན་པར་ཟེར་གི་རེད་ད། ངས་དེ་དང་པོ་དེ་ལ་ཡ་འདི་གཅིག་ཡིན་ད། ཨོ། རྗེས་འཇུག་ཕོ་ཡིག་ཕོ་ཡིག་གིས་མིང་མཐའ་དྲངས་སྟངས་གཅིག་གླེང་གི་ད། རྗེས་འཇུག་ཕོ་དེ་ག་རེ་རེད་ཟེར་ན། རྗེས་འཇུག་ནང་ནས་ཕོ་དེ་ངས་དེ་བྲིས་ཡིན་ད་དང་པོ། རྗེས་འཇུག་ནང་ནས། ག་ད་བ་ས། ཕོ་ཡིན་པ། ག་ད་བ་ས་ཕྱི་རྣམས་ཕོ། ཁ་སང་ཕྱིན་ཚར་ཡིན་པ་ཉན་ཉན་དེ་ལས། རྗེས་འཇུག་གི་རྟགས་དབྱེ་བ་འབྱེད་དུས་རྗེས་འཇུག་ག་རེ་རེད། ཕོ། ག་ད་བ་ས་ཕྱི་རྣམས་ཕོ། ད་མིང་གཞི་བྲིས་ད། མིང་གཞི། ཕོ་བྲིས་སོང་ན་ལས་སླ་པོ་རེད། ཀ་ཅ་ཏ་པ་ཙ་རྣམས་ཕོ་རེད་པ། ག་རེ། ཀ་ཅ་ཏ་པ་ཙ་རྣམས་ཕོ། ཀ་ཅ་ཏ་པ་ཙ་རྣམས་ཕོ། འདི་རྗེས་འཇུག་ཕོ་རེད། འདི་མིང་གཞི་ཕོ་རེད། ད་ང་ཚོ་དཔེར་བརྗོད་ཅིག་བྲིས་ནས་ཅིག་ལྟ་གི་ད། ཕོ་ཡིག་ཕོ་ཡིག་ཕོ་ཡིག་དེ། རྗེས་འཇུག་ཕོ་ཡིག་ཕོ་ཡིག་གིས་མིང་མཐའ་གཞན་དྲངས་དེ་བཞིན་དུ། ཕོས་ཕོའི་མིང་མཐའ་ག་འདྲས་དྲང་གི་འདུག་ཅིག་གཟིགས་ཤོག་དང་པོ་དེ་ལ་ང་ཚོ་ག་རེ་བྲིས་ཡིན་པ་ཟེར་ན། འདི་བྲིས་ཤིག་ད་རིག་པ་དེ། རིག་པ་ཟེར་མཁན་ཅིག་རིག་པ་ཟེར་མཁན་ཅིག་བྲིས་ཡིན་ད་དང་པོ་དེ་ལ། དེ་ནས་འདིའི་འོག་དེ་ལ་ཡ། དེ་ཅིག་བྲིས་མ་སོང་། དཔྱིད་ཀ་ཟེར་བྲིས་འདྲ། དེ་ནས་རེད། ལས་འགན་གྲུབ་པ་གྲུབ་པ་གྲུབ་པ་ཟེར་བྲིའོ། གྲུབ་པ་ཟེར་ཅིག་བྲིའོ། དེ་ནས་རེད། གཉིས་ཀ་ཟེར་ཅིག་བྲིའོ། ད་ད་ལྟ་འདི་འགྲིག་པ་ཅིག་ཡིན་ད་དེ། ད་འདིའི་དཔེར་བརྗོད་འདིའི་ཐོག་ནས་ད་ཕོས་ཕོ་ག་འདྲས་དྲང་གི་འདུག་ཤེས་ཀྱི་རེད། ད་ཕྲུ་གུ་ཚོ་གིས་གསལ་པོ་ཞིག་ཤེས་ཀྱི་རེད། དཔེར་བརྗོད་འདིའི་ཐོག་ནས་ག་རེ་ཤེས་ཀྱི་རེད། ཕོས་ཕོ་ག་འདྲས་དྲང་གི་འདུག་དེ། རྗེས་འཇུག་ཕོ་ཡིག་ཕོ་ཡིག་གིས་མིང་མཐའ་གཞན་དྲངས་དེ་བཞིན་དུ། ཕོས་ཕོ་ག་འདྲས་དྲང་གི་འདུག་དེ་དེ་གཟིགས་ཤོག་འདིའི་ཡི་གེ་འདི་ག་འདྲས་རེད་དོ། ར་གི་གུ་རི་ག་རིག་རིག་པ་རེད་དོ། ར་གི་གུ་རི་ག་རིག་ཟེར་དེ་ག་རེ། རྗེས་འཇུག་ག་རེ། ག་འདི་རེད་པ་དེ། རྗེས་འཇུག་ག་ད་བ་ས་ཕྱི་རྣམས་ཕོ་ཡིན་པ། ཡིན་པ། ཏ་པ་ས་ཀ་ཅ་ཏ་པ་ཙ་རྣམས་ཕོ་དེ་པ། པ་དེ་ཕོ་རེད་དོ། བྱས་ཙང་མིང་མཐའ་ཕོ་དེ་གིས། རྗེས་འཇུག་ཕོ་དེ་གིས་མིང་མཐའ་ག་རེ་བྲིས་དོ། མིང་མཐའ་ཕོ་དྲངས་འདུག་པ། ཨོ་ད་དེ་ནི་ཕོས་ཕོ་དྲངས་པ་ཟེར་ག་རེ་ཟེར་གི་རེད། ཕོས་ཕོ་དྲངས་པ། རྗེས་འཇུག་གི་ནང་ནས་རྗེས་འཇུག་ག་ད་བ་ས་ཕྱི་རྣམས་ཕོ་རེད་པ། རྗེས་འཇུག་རེད་ད་དེ། རྗེས་འཇུག་ག་ད་བ་ས་ཕྱི་རྣམས་ཕོ། མིང་གཞིའི་ནང་ནས་ཀ་ཅ་ཏ་པ་ཙ་རྣམས་ཕོ་རེད་པ། བྱས་ཙང་ཕོས་ཕོ་ག་འདྲས་དྲང་གི་འདུག་རིག་པ་ལབ་སོང་། ང་ཚོ་མིའི་རིག་པ་ཟེར་མཁན་དེ་རེད་པ། རྗེས་འཇུག་ནང་ནས་འདི་ཕོ་རེད་པ། འདི་མིང་གཞི་རེད་པ། འདི་རྗེས་འཇུག་རེད་པ་དེ། ད་འདི་རྗེས་འཇུག་ཡིན་དུས་རྗེས་འཇུག་འདི་ག་རེ་འདུག་ད་ཕོ་རེད་འདུག་ག་ད་བ་ས་ཕྱི་རྣམས་ཕོ། ཕོ་རེད་འདུག་དེ། རྗེས་འཇུག་ནང་ནས། ཀ་ཅ་ཏ་པ་ཙ་རྣམས་ཕོ། འདི་པ་རེད་དེ་ཕོ་རེད་འདུག་མིང་གཞིའི་ནང་ནས་ཕོ། ཕོས་ཕོ་དྲངས་པ་ཟེར། འདི་ལ་ག་རེ་ཟེར་རེད། ཕོས་ཕོ་དྲངས་པ། ཨོ་ཡ། འདི་ལ་ཕོས་ཕོ་དྲངས་པ། དེ་ནང་བཞིན། ད་འོ་པ་ཡ་བཏགས་ཅ་གི་གུ་ཅི་ད་ཅི་དཔྱིད་ཀ་ཟེར་བྲིས་འདུག་དེ། སྔོན་འཇུག་ལ་ཇུས་གཏོགས་བྱེད་དགོས་བྱུང་མ་རེད། མིང་གཞི་ལ་བྱེད་དགོས་ཇུས་གཏོགས་བྱུང་མ་རེད། ད་འདི་བར་དུ་དེ་ད་རྗེས་འཇུག་ལ་ལྟ་ཡ་དེ། རྗེས་འཇུག་དེ་ག་རེ་འདུག་ད། ཕོ་རེད་བྱ་དེ། ག་ད་བ་ས་ཕྱི་རྣམས་ཕོ། ད་དེ་ལས་ལྷོ་དེ། ག་ད་བ་ས་ཕྱི་རྣམས་ཕོ། དེ་ད་དེ། མིང་གཞི་ཡང་མིང་མཐའ་ག་རེ་དྲངས་འདུག་ཀ་དེ་དྲངས་འདུག་གཅིག་ཀ། དེ་རྗེས་འཇུག་ལ་ལྟ་ཡ་རེད་ད། སྤུ་གུ་ཚོ་དེའི་སྒང་གི་སྔོན་འཇུག་དང་མིང་གཞི་ལ་ད་རེས་ཇུས་གཏོགས་བྱས་ཡོད་མ་རེད། ད་རེས་ང་ཚོ་ག་རེ་དགོས་རེད། ཕོ་ཕོ་དྲངས་པ་དེ་རྗེས་འཇུག་ལ་ལྟ་ཡ་རེད། དོ་པ་ཡ་བཏགས་ཀྱ་གི་གུ་ཀྱི་མཐའ་ཀྱི་ཟེར་དུས་ཙང་ནས་མཐའ་དེ་རྗེས་འཇུག་རེད་བ། ཨོ་རྗེས་འཇུག་འདི་མཐའ་དེ་གི་རྟགས་ག་རེ་འདུག་ལྟ་ག་འགྲོ་རེད། ག་ས་ཕ་ས་ཕྱི་ན་ཕོ་ཟེར་དུས་ཕོ་རེད་དོ། ད་དེའི་མིང་མཐའ་ག་རེ་བྱས་དྲངས་འདུག་ཀ་དྲངས་འདུག་གཅིག་ཀ། ད་ལྟ་ང་ཚོའི་དུས་ཚོད་འདི་གཅིག་ཀ་རེད་བ། གཅིག་གི་དཔལ་ཡོན་བཤད་པ་ཟེར་ད་ལྟ་གཡས་གཡོན་དུ་ཤིང་གི་ལོ་མ་དེ་ཚོ་ག་འདྲས་ཡག་པོ་སྐྱེས་ཡོང་གི་འདུག་རྩྭ་དེ་ཚང་མ་ལྗང་གུ་ཆགས་ཡོང་གི་འདུག་མེ་ཏོག་ཚོ་ཁྲ་ཐིག་བསྡད་ཀྱི་འདུག་འོ་དེའི་དུས་ཚོད་དེ་ལ་ཡང་ག་རེ་ཟེར་གི་རེད། དཔྱིད་ཀ་ཟེར། ད་དེའི་དཔྱིད་ཀ་ཟེར་མཁན་དེ་ད་ལྟ་དེའི་དོན་དག་སྐད་ཆ་གལ་ཆེ་ཡོད་མ་རེད། འདིའི་ག་རེ་ཕོ་ཕོ་དྲངས་པ་རེད། ཕོ་ཕོ་ག་འདྲས་ཟེར་གི་འདུག་རྗེས་འཇུག་ག་རེ་འདུག་ད་དེ། རྗེས་འཇུག་ད་དེ་ཡིན་དུས་ཙང་ག་ད་ཕ་ས་ཕྱི་ན་ཕོ་ཟེར་རྗེས་འཇུག་ནང་ནས་ཕོ་རེད་འདུག་དེ། འོ་རྗེས་འཇུག་ཕོ་ཡིན་དུས་ཙང་འདི་མིང་གཞི་ནང་ནས་རྟགས་ག་རེ་རེད་འདུག་ཀ་ཅ་བཏགས་པ་ཙ་ན་ཕོ་ཟེར་དེ་ཀ་དེ་ཕོ་རེད་འདུག་བྱས་ཙང་ཕོ་ཕོ་དྲངས་པ་ཟེར་དེ་ག་རེ་ཟེར་རེད། ཕོ་ཕོ་དྲངས་པ་དེ། ཕོ་ཡིག་ཕོ་ཡིག་དེ། རྗེས་འཇུག་ཕོ་ཡིག་ཕོ་ཡིག་གི་མིང་མཐའ་གཞན་དྲངས་མིང་མཐའ་གཞན་དྲངས་དེ་བཞིན་དུ་དེ་ལ་དོན་དག་ག་རེ་ཟེར་རེད་ཟེར་ན་རྟགས་མཚུངས་པ་ཟེར། ར་ད་བཏགས་རྟ་ག་ས་རྟགས་མའོ་ཚ་ཞབས་མཚུངས་ང་ཟེར། རྟགས་མཚུངས་པ་ཟེར་ན་རྟགས་གཅིག་པ་རེད་ཟེར། རྟགས་ག་རེ་གཅིག་པ་རེད་དོ། རྗེས་འཇུག་ཕོ། མིང་གཞི་ཕོ། མིང་མཐའ་དེ་ཕོ། ཕོ་གཉིས་མཉམ་དུ་ལེན་དུས་རྟགས་མཚུངས་པ་རེད་བ། གཅིག་པ་རེད་བ། ད་དེ་གྲུབ་འབྲས་ཀྱི་གྲུབ་དེ་རེད་ད། གྲུབ་པ་ཟེར། དེའི་ག་ར་བཏགས་གྲ་ཞབས་ཀྱུ་གྲུ་པ། ག་ར་བཏགས་གྲ་ཞབས་ཀྱུ་གྲུ་ཟེར་ཡིན་ད་ཁྱེད་རང་ཇུས་གཏོགས་བྱས་ཡོད་མ་རེད། མིང་གཞི་ག་རེ་ཡིན་དང་མིན་དང་ཇུས་གཏོགས་བྱས་ཡོད་མ་རེད། ད་ད་ལྟ་ག་ར་རྗེས་འཇུག་གི་རྟགས་ལ་བལྟ་དགོས་རེད་དེ། རྗེས་འཇུག་དེ་ག་རེ་རེད་དོ། བ་དེ། ག་ད་བ་ས་ཕྱི་ན་ཕོ་ཟེར་དེ་བ། ཕོ་རེད་དོ། ད་དེ་རྐུབ་དེ་ཀ་ཅ་བཏགས་པ་ཙ་ན་ཕོ་དེ་པ་དེ་སླེབས་དོ་དེ་གྲུབ་པ། ཨོ་རྗེས་འཇུག་ཕོའི་མིང་མཐའ་ཕོ་དྲངས་བཞག་བྱས་ཙང་འདི་ལ་ག་རེ་ཟེར་རེད། རྟགས་མཚུངས་འདྲེན་པ་ཟེར། ག་རེ་ཟེར་རེད། རྟགས་མཚུངས་འདྲེན་པ། རྟགས་མཚུངས་འདྲེན་པའི་ནང་ནས་རྟགས་ག་རེ་མཚུངས་པ་རེད། ཕོ་ཕོ་དྲངས་པ་རེད། ཕོ་ཡིག་ཕོ་ཡིག་གི་མིང་མཐའ་དྲངས་བཞག་འདུག་མིང་མཐའ་རྗེས་འཇུག་ཕོའི་མིང་མཐའ་ཕོ་དྲངས་པ་རེད། ད་དེ་ནས་གཉིས་པ་དེ་ཡིན་ད་དེ། གཉིས་ཀ་ཟེར། གཉིས་ཀ། ཁྱེད་རང་གཉིས་ཀ་ཤོག་ཟེར་གི་རེད། ང་ལ་འདི་གཉིས་ཀ་ང་ལ་དགོས་ཟེར། གཉིས་ཆ་དང་གཉིས་ཀ་ཟེར་གཅིག་པ་རེད། བྱས་ཙང་དེའི་གའོ་ཉ་གི་གུ་གཉི་ས་གཉིས་དེ་ཚོ་ལ་ལྟ་ཡ་གལ་མ་རེད། ས་དེ་ལ་ལྟ་དགོས། རྗེས་འཇུག་ས་དེ་ལ། རྗེས་འཇུག་ས་དེ་གི་རྟགས་ག་རེ་འདུག་ལྟ་ག་འགྲོ་ཡ། ད་ག་ད་བ་ས་ཕྱི་ན་ཕོ་ཟེར་དེ་ས་ཕོ་རེད་དོ། ད་མིང་གཞི་ཀ་དེ་རྟགས་ག་རེ་འདུག་ལྟ་ག་འགྲོ། ཀ་ཅ་བཏགས་པ་ཙ་ན་ཕོ་ཟེར་ཀ་རེད་དོ། བྱས་ཙང་འདི་འདྲ་ཡིན་དུས་ཙང་ཕོ་ཕོ་དྲངས་པ་ཟེར། ཕོ་ཕོ་དྲངས་རྒྱུ་དེ་ག་རེ་ཟེར་མཁན་དེ་རེད་ཟེར་ན། རྟགས་མཚུངས་འདྲེན་པ་ཟེར། ག་རེ་ཟེར་རེད། རྟགས་མཚུངས་པ། ཁོའི་ཕོའི་རྟགས་དེ་གཉིས་གཉིས་མཚུངས་པ་རེད་དེ། དེའི་རྗེས་འཇུག་གི་རྟགས་ཕོ་ཡིན་པ་དེ་དང་མིང་མཐའི་རྟགས་ཕོ་ཡིན་པ་དེ་གཉིས་དེ་གཉིས་གཉིས་གཉིས་ཆ་ཕོ་ཡིན་པ་གཅིག་པ་སླེབས་པ་ཡིན་ཙང་རྟགས་མཚུངས་འདྲེན་པ་ཟེར། དེ་ལ་ག་རེ་ཟེར་རེད། རྟགས་མཚུངས་འདྲེན་པ། གལ་སྲིད། འོ་ཡ་རེད། ད་འདི་ལ་ག་རེ་ཟེར་རེད་ཟེར་ན་རྗེས་འཇུག་ཕོ་ཡིག་ཕོ་ཡིག་གི་མིང་མཐའ་གཞན་དྲངས་དེ་བཞིན་དུ། ཕོ་ཕོ་དྲངས་པ་རེད། ད་དེ་ནང་བཞིན་གྱི་ས། མོ་ཡིག་མོ་ཡིག་མིང་མཐའ་དྲངས། ད་ང་ཚོས་མོ་ཡིག་མོ་དྲངས་སྟངས་ཅིག་དཔེར་བརྗོད་ཅིག་སྤྲད་ཀྱིན་ད། ད་མོ་ཡིག་མོ་དྲངས་སྟངས་འདི་ལ་ཡ་དཔེ་ཆ་བཞག་ན་འདི་འདྲས་སོ་བྲིས་ད་དེ། དགོང་མོ་ཟེར་ཡིན་ར་བོ། ད་དེ་ནས། ཁམ་བུ་ཟེར་ཡིན་ར་བོ། དེ་ནས། དགའ་བ་ཟེར་ཡིན་ར་བོ། འོ་ཡང་ད་འདི་གསུམ་སྤྲད་ཤོག་དེ་ལ། དེ་གཟིགས་ཤོག་མོས་མོ་ག་འདྲས་དྲངས་ཀྱི་འདུག་དྲངས་ཀྱི་འདུག་ང་ཚོས་དང་པོ་རྗེས་འཇུག་མོ་དེ་ཤེས་དགོས་ད་ག་རེ། རྗེས་འཇུག་མོ་དེ། རྗེས་འཇུག་མོ་ག་རེ་ག་རེ། ང་མ་གསུམ་མོ་རེད། རྗེས་འཇུག་ག་རེ། ང་། མ། འ་གསུམ། རྗེས་འཇུག་བཅུའི་ནང་ནས་ང་མ་འ་གསུམ་མོ་རེད་བ། ད་མིང་མཐའི་མིང་གཞིའི་ནང་ནས་མོ་དེ་ག་རེ་རེད་ཟེར་ན་ད་མོ་ཞུ་ཡོད་རེད། ཨོ་ག་ང་ད་ན་བ་མ་ར་ག་ག་ཅ་ད་འདི་ཀ་ཅ་བཏགས་པ་ཙ་ན་ཕོ། ཁ་ཅ་བཏགས་པ་ཙ་མ་ག་ཆ་ད་བ་ཛ་འོ་ཞ་ཟ་ཡ་ས་ན་མོ་ཡིན་པ། ག་ཆ་ད་བ་ཛ་འོ་ཞ་ཟ་ཡ་ཤ་ས་ན་མོ། ཨ་ནི། ག་ཆ་ད་བ་ཛ་འོ་ཞ་ཟ་ཡ་ཤ་ས་ན་མོ། ང་མོ། ཀ་ཅ་ད་བ་ཙ་ན་མོ། ཁ་ཅ་ད་བ་ཙ་མ་ནི་ག་ཆ་ད་བ་ཛ་འོ་ཞ་ཟ་ཡ་ཤ་ས་ན་མོ། ར་ལ་ཧ་འ་མོ་ཤམ་དེ། རེད་བ། ཀ་ཅ་ད་བ་ཙ་ན་ཕོ། ཁ་ཅ་ད་བ་ཙ་མ་ནི་ག་ཆ་ད་བ་ཛ་འོ་ཞ་ཟ་ཡ་ཤ་ས་ན་མོ། ཟ་ཡ་ཤ་ས་ན་མོ། ང་ཉ་ན་མ་ཤིན་ཏུ་མོ་རེད། ང་ཉ་ན་མ་ཤིན་ཏུ་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་ཤམ་དེ། ར་ལ་ཧ་འ། དེ་གས་མོ་ཤམ་རེད། དེ་ཤིན་ཏུ་མོ་རེད་ད་དེ་གས། ཤིན་ཏུ་མོ། དེ་གས་ག་རེ། མོ་ཤམ། མོ་གཤམ། དེ་གས་ལ་ཡང་མོ། ད་འདི་མོ་ཡིན་ནའི་འདྲ། ཤིན་ཏུ་མོ་ཡིན་ནའི་འདྲ། མོ་གཤམ་ཡིན་ནའི་འདྲ། དེ་གས་གཅིག་རེད། ག་རེའི་ཁོངས་འགྲོ་གི་རེད། མོའི་ཁོངས་ལ་འགྲོ་གི་རེད་ད། འོ་ཡ། ད་མིང་གཞིའི་ནང་ནས་མཁྱེན་ཤོག་ད་ངས་འདི་གཉིས་གཉིས་མགོ་མ་ཚོས་ན། རྗེས་འཇུག་མོ་ག་རེ་ཡིན་མིན་དང་། མིང་གཞིའི་ནང་ལ་མོ་ག་རེ་ཡིན་མིན་མགོ་མ་ཚོས་ན། ད་ལྟའི་མོའི་མོ་དྲངས་པ་ཟེར་ཏེ་མགོ་འཁོར་ཚུད་ཀྱི་མ་རེད། དང་པོ་དེ་དེ་གཟིགས་ཤོག་ག་ཇ་ད་བ་ཛ་འོ་ཞ་ཟ་ཡ་ཤ་ས་ན་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ་དེ། དེ་གས་གང་ག་རྡོག་རྡོག་ཚུད་སོང་ན་མོའི་ནང་ལ་འགྲོ་གི་རེད་ད། དེ་གས་གང་ག་མོ། ཤིན་ཏུ་མོ། མོ་གཤམ་ཚང་མ་ག་རེ་ནང་འགྲོ་གི་རེད། མོའི་ནང་ལ་འགྲོ་གི་རེད། ད་དང་པོ་དེ་དཔེར་བརྗོད་ཅིག་བྲིས་ཐོག་དེ་དགོང་མོ་ཟེར། དགོང་མོ། དགོང་མོ་ཟེར་དེ་རེད། ནའིཊ། དགོང་མོ། རེད་བ། ད་རྗེས་འཇུག་ནང་ནས་ང་དེ་ག་རེ་འདུག་དགོང་མོ་ཟེར་དོ་ག་ན་རུ་དགོང་དེ་ཚོ་ལ་ཇུས་གཏོགས་ཡོད་མ་རེད། ད་ང་དེ་ལ་ལྟ་ཡ་རེད། ད་ང་ཚོ་མིང་བརྡ་དྲངས་མོའི་མོ་དྲངས་དགོས་རེད་བ། རྗེས་འཇུག་མོ། རྗེས་འཇུག་ང་དེ་རྟགས་ག་རེ་ལྟ་ག་འགྲོ་རེད། ང་མ་འ་སོགས་མོ་ཡིན་ཞིང་ཟེར་ཏེ། རྗེས་འཇུག་ནང་ནས་རྟགས་ག་རེ་འདུག་ང་མ་འ་སོགས་མོ་རེད་འདུག་སྟེ། ང་དེ་མོ་རེད་འདུག་བྱས་ཙང་དེ་མོ་བྱས། ད་མ་དེ་ག་རེ་འདུག་ལྟ་ཡ་རེད། མིང་མཐའི་མིང་གཞིའི་ནང་ནས། ག་ཇ་ད་བ་ཛ་འོ་ཞ་ཟ་ཡ་ཤ་ས་ན་མོ། ང་ཉ་ན་མ་ཤིན་ཏུ་མོ། ཤིན་ཏུ་མོ་རེད་འདུག་མོ་ཡིན་པའི་ནང་ནས་ཤིན་ཏུ་མོ། མོ་རང་ཡིན་པ་གང་ཞིག་ལ་དེའི་ནང་ནས་སྒྲ་གདངས་ཉམས་པ་ཡིན་ཙང་ཤིན་ཏུ་མོ་རེད་འདུག་འོ་དེ་ད་མོའི་མོ་དྲངས་པ་ཟེར། དེ་ལ་ག་རེ་ཟེར་གི་རེད། མོའི་མོ་དྲངས་པ། འདིའི་མ་དེ་ག་རེ། ང་ཉ་ན་མ་ཤིན་ཏུ་མོ་རེད་བ། དེ་མ་དེ་རེད་ད། དེ་གཟིགས་ཤོག་འདིའི་མ་དེ། འདིའི་མ་དེ་དེ་ག་པར་སླེབས་འདུག་དེ་སླེབས་འདུག་མིང་མཐའ་ལ། དེའི་ང་དེ་ག་རེ། རྗེས་འཇུག་རེད་བ། རྗེས་འཇུག་རྟགས་ག་རེ། ང་མ་འ་སོགས་མོ་ཡིན་ཅིང་ཟེར། རྗེས་འཇུག་ནང་ནས་ང་མ་འ་སོགས་མོ་རེད་དོ། ང་མ་འ་སོགས། མིང་མཐའི་མིང་གཞིའི་ནང་ནས་མ་དེ་ཤིན་ཏུ་མོ་རེད་དོ། བྱས་ཙང་མོའི་མོ་དྲངས་པ་ཟེར། དེ་ལ་ག་རེ་ཟེར་གི་རེད། མོའི་མོ་དྲངས་པ། ད་དེ་ནང་བཞིན་གྱི་རྗེས་འཇུག་ཁམ་བུ་ཟེར། ཁམ་བུ་རེད་དོ། དེ་རྗེས་འཇུག་མ་དེ་རྟགས་ག་རེ་རེད་དོ། རྗེས་འཇུག་མ་དེ་ཕོ་རེད་དོ་མོ་རེད་དོ། ང་མ་འ་སོགས་མོ་ཡིན་ཅིང་ཟེར། མོ་རེད་དོ་དེ། རྗེས་འཇུག་མ་དེ་མོ་རེད་དོ། ད་བ་དེ། མིང་མཐའ་བ་དེ་ལྟ་དགོས་རེད་ད། མིང་མཐའ་བ་དེ་དེ་ཞབས་ཀྱུ་དེ་ལ་ལྟ་ཡ་ཁྱད་མ་རེད་ད། བ་དེ་རྟགས་ག་རེ་དོ། ག་ཇ་ད་བ་ཛ་འོ་ཞ་ཟ་ཡ་ཤ་ས་ན་མོ་དེ། ག་ཇ་ད་བ་བ་མོ་རེད་དོ་དེ། བྱས་ཙང་མོའི་མོ་དྲངས་པ་ཟེར། རྗེས་འཇུག་མོ་གི་མིང་མཐའ་མོ་དྲངས་པ་དེ་ལ་མོའི་མོ་དྲངས་པ། དེ་ལ་ག་རེ་ཟེར་གི་རེད། མོའི་མོ་དྲངས་པ། འོ་ཡ། ད་དེ་ནས། དོ་ག་ག་ཟེར་གོ་དེ། འདི་འ་དེ་རྟགས་ག་རེ་ཡིན་མིན་ལྟ་དགོས་རེད། འ་དེ། རྗེས་འཇུག་འ་རེད་བ། རྗེས་འཇུག་འ་དེ་རྟགས་ག་རེ་དོ། ང་མ་འ་སོགས་མོ་ཡིན་ཞིང་དེ། འ་དེ། འ་དེ་མོ་རེད་དོ་དེ། ང་མ་འ་སོགས་མོ་ཡིན་ཞིང་ཟེར། འ་དེ་མོ་རེད་དོ། ད་བྱས་ན་བ་དེ་ག་བ་ཟེར་ཙང་དེ། བ་དེ་རྟགས་དགོས་རེད་ད། ག་བ་ཟེར་བ་དེ་རྟགས་ག་རེ་དོ་དེ། ག་ད་བ་ས་ཤ་ན་ག་དེ། ག་ཇ་ད་བ་ཛ་འོ་ཞ་ཟ་ཡ་ཤ་ས་ན་མོ་དེ་བ་དེ་མོ་རེད་དོ། འོ་ཧའི་ད་དེ་ནས་ཡིན་དུས་ཙང་ལ་མིང་མཐའ་མོ། རྗེས་འཇུག་མོས་མིང་མཐའ་མོ་དྲངས་པ་དེ་ལ་མོའི་མོ་དྲངས་པ་ཟེར། ག་རེ་ཟེར་གི་རེད་འདི་ལ། མོའི་མོ་དྲངས་པ། མོའི་མོ་དྲངས་པ་ཟེར། འདི་ལ་མོའི་ད་མོའི་མོ་དྲངས་པ་དེ་མཁྱེན་སོང་ད། མོའི་མོ་དྲངས་པ་བྱས། ད་ངས་དཔེར་བརྗོད་འདི་ག་ཅིག་བསུབ་གི་ཡིན། སྐར་མ་གཅིག་ཞུ་བ་ད། ངས་དཔེར་བརྗོད་འདི་ག་ཅིག་བསུབ། དཔེར་བརྗོད་གསར་པ་ཞིག་བྲིས་འདུག་དེ། ཨོ་ད་འདི་མགོ་ཚོས་པ་བྱེད་ཤོག་དེ། ད་མགྱོགས་པོ་མགྱོགས་པོ་ས་སྨྱུག་ཞིག་ལེན་དགོས་དང་པོ་དེ། ནོ་ཡང་ཅོ། ད་དེ་ཡིན་དུས་ཙང་ད། ད་འདི་ནས་མར་ག་རེ་འགྲོ་རེད་ཟེར་ན་མ་ནིང་གི་མ་ནིང་དྲངས་པ་ཟེར་མཁན་དེ་འགྲོ་རེད། ག་རེ། དེ། མོ་ཡི་མོ་ཡི་མིང་མཐའ་དྲངས་ཕྱིན་ཚར་ཡིན་པ་ད་ལྟ་འདི་གང་དེ། ད་མ་ནིང་གི་ནི་མ་ནིང་དྲངས་ཟེར། ད་མ་ནིང་གི་མ་ནིང་དྲངས་གི་རེད་ད། མ་ནིང་ག་རེ། རྗེས་འཇུག་མ་ནིང་ག་རེ་ཟེར་ན་ན་ར་ལ་སོགས་མ་ནིང་ཁ་སང་ནས་བཤད་ཡིན་པ། ན་ར་ལ་སོགས་འདི་མ་ནིང་རེད་ད། ད་མིང་གཞིའི་ནང་ནས་མ་ནིང་ག་རེ། ཁ་ཆ་ཐ་བ་ཚ་མ་ནིང་ཟེར། ག་རེ། ཁ་ཆ་ཐ་ཕ། ཁ་ཆ་ཐ་ཕ། ཨ་ནི་ཚ་མ་ནིང་རེད་དེ། མིང་གཞིའི་ནང་ནས་ཁ་ཆ་ཐ་ཕ་ཚ་མ་ནིང་རེད། རྗེས་འཇུག་ནང་ནས་ན་ར་ལ་སོགས་མ་ནིང་རེད། ད་ཁོས་རྗེས་འཇུག་མ་ནིང་གིས་མིང་གཞི་མ་ནིང་དྲངས་དགོས་རེད་ད། ཨོ་མིང་མཐའ་མ་ནིང་དྲངས་དགོས་རེད། ད་འདི་དཔེར་བརྗོད་དེ་ག་རེ་བྲིས་ཡིན་པ་དེ་དཔེ་བཞག་བཞག་འདི་ཟེར་ཤོག་དགུན་ཁ་ཟེར་གཅིག་བྲིས་བཞག་ཞུ། ཨོ་ཡ་ཅོ། དབྱར་ཁ་ཟེར་གཅིག་བྲིས་བཞག་ཞུ། ཨོ། ཉལ་ཆས་ཟེར་གཅིག་བྲིས་བཞག་ཞུ། ད་འདི་མ་ནིང་གི་མ་ནིང་ག་འདྲས་དྲན་གི་འདུག་ཟེར་ཤོག་དེ། མ་ནིང་གི་མ་ནིང་། རྗེས་འཇུག་ན་ར་ལ་སོགས་མ་ནིང་རེད་ད། ད་ཡང་། རྗེས་འཇུག་ནང་ནས་ག་རེ། ན་ར་ལ་སོགས་མ་ནིང་། མིང་གཞིའི་ནང་ནས་མ་ནིང་ག་རེ། ཁ་ཆ་ཐ་ཕ་ཚ་མ་ནིང་། གོ་ཚོད་ཟེར། འོ་ཡ་ཡོ། ད་མ་ནིང་གི་མ་ནིང་ག་འདྲས་དྲངས་སོང་དེ། ད་མ་ནིང་གི་མ་ནིང་དྲངས་པ་ཟེར། མ་ནིང་གི་ནི་མ་ནིང་དྲངས། མ་ མ་ནིང་གི་མ་ནིང་ག་འདྲས་དྲངས་སོང་དེ་གཟིགས་ཤོག་ད། དང་པོ་དེ་ལ་ཡ་འདི་ག་བྲིས་འདུག་དགུན་ཁ་བྲིས་ཤག་དོ་ག་ཞབས་ཀྱུ་གུ་ན། དོ་ག་ཞབས་ཀྱུ་གུ་ས་དེ་ལ་ཇུས་གཏོགས་གང་ཡོད་མ། ད་ལྟ་ཁྱེད་རང་ག་རེ་ལ་ལྟ་དགོས་རེད། ན་དེ་ལ་ལྟ་དགོས་རེད། རྗེས་འཇུག་ན་དེ་ལ། རྗེས་འཇུག་ན་དེ་རྟགས་ག་རེ་ལྟ་དགོས་རེད། རྗེས་འཇུག་ན་ནས་ག་ད་བ་ས་ཤི་ན་ཕོ་ཕྱིན་ཚར་སོང་ཨ། ང་མ་འ་གསུམ་ཕྱིན་ཚར་སོང་ཨ་མོ། ད་ག་རེ་ལབ་འདུག་རྗེས་འཇུག་ན་ནས་ན་རོ་ལ་སོགས་མ་ནིང་སྟེ་ཟེར། རྗེས་འཇུག་ན་དེ་མ་ནིང་རེད་ཤག་ད་ཁོ་ལ་མིང་མཐའ་ག་རེ་སླེབས་འདུག་ཁ་སླེབས་ཤག་ཁ། མིང་མཐའ་ཁ་སླེབས་འདུག་ན། མིང་གཞིའི་ནང་ནས་ཁ་དེ་རྟགས་ག་རེ་རེད་ལྟ་ག་འགྲོ། ཁ་ཆ་ཐ་བ་ཚ་མ་ནིང་ཟེར་དེ། དེའི་ཁ་དེ་མ་ནིང་རེད་ཤག་ཁ་ཆ་ཐ་བ་ཚ་མ་ནིང་། ད་མ་ནིང་གི་མ་ནིང་དྲངས་པ་ཟེར། དེ་ལས་ག་རེ་ཟེར་རེད། མ་ནིང་གི་མ་ནིང་དྲངས་པ། རྗེས་འཇུག་མ་ནིང་གི་མིང་མཐའ་མ་ནིང་དྲངས་པ། དེ་ལས་ག་རེ་ཟེར་རེད། རྟགས་མཚུངས་པ་ཟེར། རྟགས་གཅིག་པ་ཆགས། རྟགས་མཚུངས་པ། ག་ཚོད་ནས། འོ་ཡང་ད་དེ་དཔེ་ཆ་ཞིག་ད། ད་འོ་ཡ་དེ་ཡ་ར་དབྱར། དབྱར་ཁ་ཟེར། དབྱར་ཁ། ཨོ། ད་ད་འོ་ཡ་དེ་ཡ་ལ་ཡ་ཇུས་གཏོགས་གང་ཡོད་མ་རེད། དེའི་སྐབས་ཀྱི་ར་དེ་རྟགས་ག་རེ་འདུག་ལྟ་དགོས་རེད། ད་རྗེས་འཇུག་ར་དེ། རྗེས་འཇུག་ར་དེ་རྟགས་དེ། ན་རོ་ལ་སོགས་མ་ནིང་ཟེར་བྲིས་ཤག་དེ། ན་རོ་ལ་སོགས་མ་ནིང་ཟེར་དེ། ར་དེ་མ་ནིང་རེད་དོ་དེ། ན་རོ་ལ་སོགས། དེ་དེ་རེད་དེ། འོ་ཡ་ཡ། ད་དེ་ཡིན་དུས་ཙང་ཡ་དེ། རྗེས་འཇུག་ན་ནས་ན་རོ་ལ་སོགས་ཟེར་ར་དེ་མ་ནིང་རེད་དོ། མིང་གཞིའི་ནང་ནས་ཁ་དེ་མ་ནིང་བྱས་ཏེ་ཁ་ཆ་ཐ་བ་ཚ་མ་ནིང་ཟེར་དེ། ཁ་དེ་མ་ནིང་རེད་དོ། འོ་ཡ་ད་དེ་མ་ནིང་གི་མ་ནིང་དྲངས་པ་ཟེར། དེ་ལ་ག་རེ་ཟེར་རེད། མ་ནིང་གི་མ་ནིང་དྲངས་པ། རྗེས་འཇུག་མ་ནིང་གི་མིང་མཐའ་མ་ནིང་དྲངས་པ། དེ་ལ་ཡ་མ་ནིང་གི་མ་ནིང་དྲངས་པ་ཟེར། འོ་ཡ། ད་དེ་ནང་བཞིན་ཉལ་ཆས་ཟེར། ཉ་དེ་ལ་ཡང་མིང་གཞི་དེ་ལ་གང་བཏགས་མ་རེད། ལ་དེ་ལ་དེ། རྗེས་འཇུག་ལ་དེ་ལ། རྗེས་འཇུག་ལ་དེ་ག་རེ་དོ། ན་རོ་ལ་སོགས་མ་ནིང་ཟེར་དེ་ལ་དེ་མ་ནིང་རེད་དོ། ཨོ་མ་ནིང་དེ་ཡིན་པ་གང་ཞིག་གིས་དེ་ལ་ཡ་ཆ་དེ་བཏགས་པ་རེད་ད། ས་དེ་ལ་གང་ཇུས་གཏོགས་ཡོད་མ་རེད་ད། དེའི་མིང་མཐའ་ཆ་དེ་ལ་ཡ། ཆ་དེ་རྟགས་ག་རེ་དོ། ཁ་ཆ་ཐ་བ་ཚ་མ་ནིང་ཟེར་དེ། མ་ནིང་རེད་དོ། བྱས་ཙང་མ་ནིང་གི་མ་ནིང་དྲངས་པ་ཟེར། དེ་ལ་ག་རེ་ཟེར་རེད། མ་ནིང་གི་ནས་མ་ནིང་དྲངས་པ། ད་དེ་མ་ནིང་གི་མ་ནིང་དྲངས་ཡོང་དུས་འདི་ལ་དོན་དག་རྡོག་རྡོག་དེ་ལ་ག་རེ་ཟེར་རེད་ཟེར་ན་རྟགས་མཚུངས་འདྲེན་པ་ཟེར། དེ་གའི་གང་ག་ཕོས་ཕོ་དྲངས་ཀྱི་ཡིན་ནའི་འདྲ། མོས་མོ་དྲངས་ཀྱི་ཡིན་ནའི་འདྲ། མ་ནིང་གི་མ་ནིང་དྲངས་ཀྱི་ཡིན་ནའི་འདྲ། དེ་གའི་ཚང་མ་ལ་ག་རེ་ཟེར་རེད་ཟེར་ན་རྟགས་མཚུངས་འདྲེན་པ་ཟེར། ད་རྟགས་མཚུངས་འདྲེན་པ་ཟེར། རྟགས་ཟེར་ཙང་ནས་ཕོ་མོ་སོ་སོའི་རྟགས། གཅིག་པ་སླེབས་སོང་ན་མཚུངས་པ་ཟེར། འོ་དེ་རྟགས་མཚུངས་འདྲེན་པ་ཟེར། འོ་དེ་རེད་ད། ད་ང་ད་དེ། རྗེས་འཇུག་ན་རོ་ལ་གསུམ་འདི་ལ་ཡ་ཟེར་བ། རྗེས་འཇུག་ན་རོ་ལ་གསུམ་འདི་མ་ནིང་རེད་བ། འདིའི་མིང་མཐའ་མ་ནིང་དྲངས་སོང་ན་ཨ་ནི་མ་ནིང་གི་མ་ནིང་དྲངས་པ། ད་ད་ལྟ་གང་ལ་ག་རེ་ཞུས་པ་རེད། ཕོས་ཕོ་དྲངས་པ། མོས་མོ་དྲངས་པ། ད་ད་ལྟ་ག་རེ་སླེབས་རེད། མ་ནིང་གི་མ་ནིང་དྲངས་པ། འདི་གའི་ཚང་མ་ལ་རྡོག་རྡོག་གཅིག་རང་གཅིག་མིང་གཅིག་ལབ་དགོས་རེད། འདི་ལ་ག་རེ་ཟེར་རེད། རྟགས་མཚུངས་འདྲེན་པ། ག་རེ་ཟེར་རེད། རྟགས་མཚུངས་འདྲེན་པ། རྟགས་མཚུངས་དགོས་རེད། འོ་ཡ་ཅོ་ད་ངས་དེ་རྩ་ཚིག་དེ་ཀློག་རྒྱོག་རྒྱབ་ཨ་ནི་བཞག་གིན་ད་དེ་ལས་ད་ཕལ་ཆེར་འདི་ད་མགོ་ཚོས་པ་ཡོད་བསམ་བྱུང་། ད་ཕྱི་མ་ཇི་ལྟར་འགྱུར་བ་ནི། ཕྱི་མ་སུ་ཁ་སང་སྔ་མ་དེ་ཁ་སང་ལབ་ཚར་སོང་། བདག་འགྲོ་གི་རེད། གཞན་འགྲོ་གི་རེད། དུས་གསུམ་ནང་ནས་དུས་འདས་པ་འགྲོ་གི་རེད། མ་འོངས་པ་འགྲོ་གི་རེད། ད་ད་ལྟ་བ་འགྲོ་གི་རེད། བྱ་བྱེད་ལས་གསུམ་ནང་ནས་ག་རེ་འགྲོ་གི་རེད། བདག་གཞན་དུས་གསུམ་ནང་ནས་ག་རེ་འགྲོ་གི་རེད། དེ་གའི་གང་ག་འགྱུར་འགྲོ་ཡ་དེ་སྔོན་འཇུག་གི་ནུས་པ་ལ་བརྟེན་འགྲོ་གི་ཡོད་རེད་ད་ས་ཅི། ད་མང་ཆེ་སྔོན་འཇུག་གི་ནུས་པ་ལ་བརྟེན་འགྲོ་གི་ཡོད་རེད་ད་ས་དེ་ཁ་སང་སྔ་མ་ཕྱིན་ཚར་རེད། ད་ད་རེས་ཕྱི་མ་ག་རེ་འགྲོ་གི་རེད་ཟེར་ན་ས། ཕྱི་མ་ཇི་ལྟར་འགྱུར་བ་ནི། རྗེས་འཇུག་ཕོ་ཡིག་ཕོ་ཡིག་གིས་ཟེར་གྱི་ཕོས་ཕོ་དྲངས་སོང་བ་དེ། རྗེས་འཇུག་ཕོ་ཡིག་ཕོ་ཡིག་གིས་མིང་མཐའ་གཞན་དག་འདྲེན་བཞིན་དུ། མིང་མཐའ་དྲངས་པ་ནང་བཞིན་གྱིས། མོ་ཡིས་མོ་ཡི་མིང་མཐའ་དྲངས། མོས་མོ་དྲངས་ཀྱི་འདུག་ཨ། མ་ནིང་གིས་ནི་མ་ནིང་དྲངས་ཏེ། མ་ནིང་གིས་མ་ནིང་དྲངས་ཀྱི་འདུག་ཨ། ཨོ། དེ་རྣམས་དེ་སྐད་ལ་ག་རེ་ཟེར་གྱི་རེད་ཟེར་ན་རྟགས་མཚུངས་འདྲེན་པ། ཨོ། དེ་རྣམས་རྟགས་མཚུངས་འདྲེན་ཚུལ་ཏེ། དེ་རྣམས་ག་རེ་རེད་ཟེར། རྟགས་མཚུངས་འདྲེན་ཚུལ་རེད་ད། འོ་ཡ་ཅོ་ད་དེ་ཤེས་པ་བྱེད་རོགས་གྱིས་ཨ། ད་དེ་ཀློག་ཡ་ད་བྲིས་ཡ་གཉིས་ཆ་ཤེས་པ་བྱེད་རོགས་གྱིས། ད་རེས་ཀྱི་ནང་སྦྱོང་རྩིས་གཞི་དེ་གའི་གང་ག་ད་བསྐྱར་སྦྱོང་ཆ་ཚང་རེད་ཅི། ནང་སྦྱོང་ཟེར་ནས་ད་ལྟ་འདི་སློབ་དེབ་ཀྱི་འགྲོ་སྟངས་དེ་གའི་ཆ་ཚང་ཞིག་རྩ་ཚིག་འགྲེལ་བཤད་བརྒྱབ་ཚར་བ་ཡིན་ད། ལགས་སོ་ཆེ།